དེ་ཡང་གསལ་པོ་གསལ་རྐྱང་འདྲ་པོ་འདུག་ད་རྒྱུད་ཀྱི་ལུང་བསྟན་བཞི་པ་དེ་ལ་ཡ། ཡི་གེ་བ་ཞེས་སྡོམ་བརྩོན་གྲགས། དེ་ལས་གཞན་པ་དམ་ཡིག་རག། དམ་པའི་ཡི་གེ་བ་གྲགས་པ། བསྟན་པའི་གཟུགས་བརྙན་དོན་ཡང་ཤེས། བློ་ལྡན་དམ་པའི་ཡི་གེ་མ། དེ་བཞིན་སྡོམ་བརྩོན་དད་པ་འབྱུང་། རྣམ་པ་དུ་མ་སྡོམ་བརྩོན་གསུངས། དེ་ཚེ་མཐའ་ཡས་འབྱུང་བ་འབྱུང་། སྡོམ་བརྩོན་ཐམས་ཅད་བསྒྲགས་པ་ཡང་། སྟོན་པའི་བསྟན་པ་གསལ་བར་བྱེད། བསྟན་པ་དེ་ཚེ་ས་དེ་རྣམ་པ་སྣང་ཞིང་སྣང་མེད་ལ། བསྟན་པའི་གཟུགས་བརྙན་ཡིད་དང་བྱེད་པ་འགྱུར་བར་ཐེ་ཚོམ་མེད། ཐམས་ཅད་བྱང་ཆུབ་ལུང་བསྟན། ང་ཡི་བྱང་ཆུབ་མཆོག་ཏུ་འཇུག། དེ་བཞིན་འཇིག་རྟེན་ཞིང་གནས་འགྱུར། སྲིད་པ་གསུམ་གྱི་མཐའ་ཡང་ཞི། སྔགས་དང་རྒྱུད་ལ་མངོན་བརྩོན་པའི། གྲགས་པ་འཛིན་པ་ཤེས་པར་བྱ། ཟེར་གསུངས་ཡོད། འོ་ད་ལུང་བསྟན་འདི་ཡང་དེ་ག་རང་རྗེ་ཙོང་ཁ་པ་ཆེན་པོ་ཡིན་པ། ཡི་གེ་བ་ཞེས་སྡོམ་བརྩོན་གྲགས་ཟེར། ཡི་གེ་བ་ཟེར་དེ་བློ་བཟང་གྲགས་པ་ཞེས་པའི་གི་བློ་གི་མིང་གཞི་དེ་ཡི་གེ་བ་ཆགས་དེ་ར། བ་ཞེས་སྡོམ་བརྩོན་གྲགས། དེ་ལས་གཞན་པ་དམ་ཡིག་རག་ཟེར། དམ་པའི་ཡི་གེ་བ་གྲགས་པ་ཟེར། ད་བློ་བཟང་གྲགས་པའི་གི་རྗེ་ཙོང་ཁ་པ་ཆེན་པོའི་མཚན་གྱི་འོ་ད་བཤད་པ་རེད། ནི་བསྟན་པའི་གཟུགས་བརྙན་དོན་ཡང་ཤེས་ཟེར། སངས་རྒྱས་ཀྱི་བསྟན་པ་གི་མཛད་དོན་མཛད་ཀྱི་རེད། ནི་བློ་ལྡན་དམ་པའི་ཡི་གེ་མ། དེ་ཡི་སྡོམ་བརྩོན་དམ་པ་འགྱུར་ཟེར། དེ་འདྲ་བྱས་ནས་ད་འདི་ལུང་བསྟན་འདི་རྗེ་ཙོང་ཁ་པ་ཆེན་པོའི་གི་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་ཡིན་པ་དེ་ད་ད་ལྟ་རྒྱལ་དབང་བློ་བཟང་འཕྲིན་ལས་ཀྱིས་མཛད་པའི་རྗེ་ཙོང་ཁ་པ་ཆེན་པོའི་གི་ད་རྣམ་ཐར་ཆེན་མོ་ལ་ད་དེ་འགྲེལ་བཤད་ཞིབ་ཚགས་པོ་ཅིག་གནང་ཡོད་རེད། འོ་དེ་འདྲ་རེད། འོ་ད་དེ་འདྲ་སོང་ཙང་ད་རྗེ་ཙོང་ཁ་པ་ཆེན་པོ་དེ་སྟོན་པ་རྒྱལ་བ་ཤཱཀྱ་ཐུབ་པ་རང་གི་ད་ལུང་བསྟན་མདོ་དང་མདོ་ཕྱོགས་ཀྱི་གཞུང་འོ་ད་མདོ་དང་ཨ་ནི་རྒྱུད་སྡེ་གཉིས་ཀ་ལ་ཕར་ལུང་བསྟན་གསལ་པོ་གནང་ཡོད་པ་འོ་དེ་འདྲ་རེད། ད་དོན་ཚན་གསུམ་པ་དེ་ལ་ཡང་རྗེ་བཙུན་བྱམས་པ་མགོན་པོའི་གི་འོ་དེ་ནི་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་ཚུལ་དེ་ལ་ཡང་རིམ་པ་ཚན་པ་གཉིས་ཡོད་རེད། ད་ལུང་བསྟན་དང་པོ་དེ་ག་རེ་རེད་ཟེར་ན། ད་ང་རང་ཚོ་བྱང་ཆུབ་སྡེ་ལྔ་ཟེར་ལྔ་ཡོད་རེད། བྱང་ཆུབ་སྡེ་ལྔ་ཟེར་བ་དེ་ལྔ་དེ་རྗེ་བཙུན་བྱམས་པ་མགོན་པོས་འཕགས་པ་ཐོགས་མེད་ནས་མར་དངོས་སུ་གསུངས་པའི་གི་ཨ་ནི་འོ་ད་གཞུང་ཆེན་མོ་ལྔ་ཡོད་རེད། ད་དེའི་ལྔ་ཡི་ནང་ནས་མདོ་སྡེ་རྒྱན་ནང་། དེ་དག་བློ་བཟང་སྐྱོ་བ་མེད་ལྡན་བརྩེ་བ་ཅན། སྙན་པ་རབ་བསྒྲགས་ཆོ་ག་བཟང་ཞིང་ལྡན་པ། བྱང་ཆུབ་སེམས་དཔའ་ལེགས་པར་སྨྲ་བ་ཡིན་པ། ཤེས་པའི་སྐྱེ་བོའི་ནང་ན་ཉི་མ་བཞིན་དུ་ལྷང་ཟེར་བ། ད་དེ་གི་བློ་བཟང་གྲགས་པ་ཟེར་བ་དེ་ད་རྗེ་ཙོང་ཁ་པ་ཆེན་པོའི་མཚན་ཆ་ཚང་བྱས་ནས་འོ་ལུང་བསྟན་ཡོད་པ་འོ་དེ་རེད། དེ་ནས་ལུང་བསྟན་རྗེ་བཙུན་བྱམས་པ་མགོན་པོའི་ལུང་བསྟན་གཉིས་པ་དེ་ལ་ཡང་ག་འདྲ་ཡོད་རེད་ཟེར་ན། དེ་ནས་མཁས་གྲུབ་ཐམས་ཅད་མཁྱེན་པ་མཁྱེན་པའི་གི་སྐུ་ཡི་སྐྱེ་བ་སྔ་མ་རིག་པའི་ཁུ་བྱུག་ཆེ་བ་ལ་ཡང་སྐྱེ་བ་བཞེས་པའི་སྐབས་སུ། དེ་ནས་རྗེ་བཙུན་བྱམས་པ་མགོན་པོས་ག་རེ་གསུངས་ཡོད་རེད་ཟེར་ན། ལྷོ་འཛམ་བུ་གླིང་དུ་བསྟན་པ་དངོས་དང་ཁྱད་པར་མ་མཆིས་པའི་ཤཱཀྱ་མུ་ནེའི་བསྟན་པ་ཉིན་མོ་ལྟར་གསལ་བར་བྱ་ཡི་ཕྱིར། རྗེ་བཙུན་འཇམ་དཔལ་དབྱངས་ཀྱི་སྤྲུལ་པ་རྒྱལ་བ་སྲས་བཅས་ཀྱི་མིག་གི་བདུད་རྩི་སྙིང་གི་ཐིག་ལེ་ལྟ་བུ་ཞིག་འབྱོན་པ་ཡོད། ཁྱོད་ཀྱིས་ཀྱང་དེ་ཡི་བསྟན་པ་རྒྱས་པར་གྱིས་ཤིག་ཟེར། འོ་ད་དེ་འདྲ་བྱས་ནས་རིག་པའི་ཁུ་བྱུག་ཆེ་བ་ལ་ཡང་རྗེ་བཙུན་བྱམས་པ་མགོན་པོས་ལུང་བསྟན་གནང་ཡོད། མ་འོངས་པ་ལ་ཡང་ཨ་ནི་རྗེ་ཙོང་ཁ་པ་ཆེན་པོ་ཕེབས་ཀྱི་རེད། ཨ་ནི་སངས་རྒྱས་ཀྱི་བསྟན་པ་ཞེ་པོ་ཅིག་རྒྱས་ཀྱི་རེད། ཨ་ནི་རིག་པའི་ཁུ་བྱུག་ཆེ་བ་ཁྱོད་རང་དེ་ཡི་གི་ད་སློབ་མ་ཆགས་ཀྱི་རེད་ཟེར། འོ་ད་དེ་འདྲའི་གསལ་པོ་གསུངས་གནང་འདུག་འོ་དེ་རེད། ད་དེ་ནས་ནི་ད་དོན་ཚན་བཞི་པ་དེ་ལ་ཡང་རྗེ་བཙུན་འཇམ་དཔལ་དབྱངས་ཀྱིས་ཨ་ནི་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་ཚུལ་དེ་ལ་ཡང་ཁག་མི་འདྲ་བ་དྲུག་ཡོད་རེད། ད་དྲུག་དེ་ལ་ཡང་ལུང་བསྟན་དང་པོ་ག་འདྲ་རེད་ཟེར་ན། ད་དང་པོ་དེ་ལ་ཡང་། ད་བླ་མ་དབུ་མ་པ་ཟེར་གྱི་ཡོད་རེད། ད་བླ་མ་དབུ་མ་པ་ཟེར་བ་དེ་རྗེ་ཙོང་ཁ་པ་ཆེན་པོའི་གི་བླ་མ་རེད། རྗེ་ཙོང་ཁ་པ་ཆེན་པོའི་གི་བླ་མ་ཡང་རེད་ལ། རྗེ་ཙོང་ཁ་པ་ཆེན་པོའི་གི་སློབ་མ་ཡང་རེད། ཁོང་རྣམ་པ་གཉིས་ཕན་ཚུན་བླ་སློབ་ཟེར་བ་དེ་རེད། རྗེ་ཙོང་ཁ་པ་ཆེན་པོས་བླ་མ་དབུ་མ་པའི་མདུན་ནས་ཡང་ལུང་དང་དབང་དང་དེ་འདྲ་ཞུས་གནང་ཡོད་རེད། བླ་མ་དབུ་མ་པས་རྗེ་ཙོང་ཁ་པ་ཆེན་པོའི་མདུན་ནས་ཡང་དབང་དང་ལུང་དང་ཁྲིད་དེ་ཚོ་ད་ཞུས་གནང་ཡོད་རེད། དེ་འདྲ་སོང་ཙང་ཁོང་རྣམ་པ་གཉིས་ཕན་ཚུན་བླ་སློབ་ཟེར་བ་དེ་རེད། ད་བླ་མ་དབུ་མ་པ་ཟེར་བ་དེ་ཨ་ནི་ཁམས་པ་རེད། སྨར་ཁམས་ཀྱི་ཕྱོགས་ལ་ཡོད་རེད། དེང་སང་བྱས་པ་ཡིན་ན་སྨར་ཁམས་ཀྱི་ཕྱོགས་ལ། ཁོང་གི་སྐུ་ཡུལ་དེ་སྨར་ཁམས་རེད། ཁོང་ཆུང་ཆུང་སྒང་ནས་ད་ཅི་རྗེ་བཙུན་འཇམ་དཔལ་དབྱངས་ཀྱི་གཟིགས་སྣང་བྱུང་ཡོད་རེད། ད་ རྗེ་བཙུན་ད་ཁོང་གི་རྣམ་ཐར་ད་བཤད་ན་ཡང་མང་པོ་ཡོད་རེད། ད་ཞུ་མི་དགོས་པ་བྱས། གང་ལྟར་ཀྱང་ཁོང་ཆུང་ཆུང་ཕྱུགས་རྫི་འགྲོ་བའི་སྐབས་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་ཞལ་གཟིགས་བྱུང་ནས། ད་ང་རང་ཚོ་མི་དང་མི་སྐད་ཆ་བཤད་པ་ནང་བཞིན་བྱས་ནས། བླ་མ་དབུ་མ་པ་དང་དབུ་མ་པས་རྗེ་བཙུན་འཇམ་པའི་དབྱངས་ཞལ་མཇལ། ཞལ་མཇལ་བ་ཙམ་མ་ཡིན་པ། ག་དུས་ཡིན་ན་ཡང་ཨ་ནི་ཡར་བཀའ་སློབ་ལམ་སྟོན་ད་ཡར་ཤོག་འཇམ་པའི་དབྱངས་ཀྱི་བཀའ་སློབ་ལམ་སྟོན་མར་གནང་བ་ལ་སོགས། འོ་དེ་འདྲ་བྱས་ཡོད་རེད། དེ་འདྲ་སོང་ཙང་ད་བླ་མ་དབུ་མ་པ་ལ་ཡ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱིས་ག་འདྲ་གསུངས་ཡོད་རེད་ཟེར་ན། དང་པོ་བླ་མ་དབུ་མ་པ་གིས་ཡ་རྗེ་བཙུན་འཇམ་པའི་དབྱངས་ལ་ཡ་རྗེ་རིན་པོ་ཆེའི་སྐུ་ཚེ་སྔ་ཕྱི་ག་འདྲ་ག་འདྲ་རེད་ཟེར་ཡ་དྲིས་ཡོད་རེད། དེ་ཡ་ཞུ་བའི་སྐབས་སུ་རྗེ་བཙུན་འཇམ་པའི་དབྱངས་ཀྱིས་སྔོན་སངས་རྒྱས་འཇིག་རྟེན་ན་བཞུགས་པའི་དུས་སུ་བླ་མ་འདི་རྒྱ་གར་ན་བྲམ་ཟེ་ཆེ་བོ་རེད། དེའི་ཚེ་དགེ་སློང་གི་ཆ་ལུགས་འཛིན་པའི་བྱང་ཆུབ་སེམས་དཔའ་མོས་པའི་བློ་གྲོས་ཞེས་བྱ་བ་དང་མཇལ་ནས། འདི་རྗེ་ཙོང་ཁ་པ་ཆེན་པོ་བདག་ཅག་གི་སྟོན་པའི་གི་སྐབས་སུ་བྲམ་ཟེ་ཆེ་བོ་ཅིག་རེད། བྲམ་ཟེ་ཆེ་བོའི་གི་སྐབས་སུ། ད་བྱང་ཆུབ་སེམས་དཔའ་མོས་པའི་བློ་གྲོས་དེ་དགེ་སློང་གི་རྣམ་པ་བྱས་ནས་ཕེབས་པ་དེ་དང་མཇལ་ནས་དེའི་སློབ་མ་ཆགས། དེ་ཐུགས་མཉེས་པ་བྱས་ནས་ནི་དེའི་གི་ཞབས་ཕྱི་ལ་ཡར་ཕེབས། ཆོས་མང་པོ་ཞུས་ཡོད་རེད། དེ་ལྟ་བུའི་ཁོ་རང་གི་རྒན་བྱང་སེམས་མོས་པའི་བློ་གྲོས་ཀྱིས། ནི་རྗེ་ཙོང་ཁ་པ་ཆེན་པོའི་གི་སྐུ་ཞབས་སྔ་མ་བྲམ་ཟེ་ཆེ་བོ་དེ། སྟོན་པ་ཤཱཀྱ་ཐུབ་པའི་གི་སྐུ་དྲུང་ལ་ཡར་ཁྲིད་ཡ་རེད། སྟོན་པ་ཤཱཀྱ་ཐུབ་པའི་ཞབས་དྲུང་ལ་ཡར་ཕེབས་ནས་ནི། ཤིང་ཀ་གི་ཕྲེང་བ་བརྒྱ་རྩ་གཅིག་ཕུལ་ནས་ནི་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་ནི་སྨོན་ལམ་བཏབ་ཡོད་རེད། དེ་བཏབ་ནས་ཟབ་མོ་སྟོང་པ་ཉིད་ཀྱི་ལྟ་བ་ཕྱིན་ཅི་མ་ལོག་པ་ནི་རྟོགས་པའི་གི་ས་བོན་ཟེར་ན་འདྲ་ནི་བག་ཆགས་ཧ་ཅང་གི་ཆེན་པོ་ཅིག་བཞག་ཡོད་རེད། ཨ་ནི་འདིའི་སྐུ་ཞབས་སྔ་མ་དེ་ནི་དགའ་ལྡན་ལ་ཡ། རྗེ་བཙུན་བྱམས་པ་མགོན་པོའི་གི་ཆོས་ཀྱི་འདུན་ས་ལ་ཡ། ནི་ཐེག་པ་ཆེན་པོའི་གི་ཨ་ནི་ཆོས་དཔག་ཏུ་མེད་པ་ད་མར་གསན་གསན་བསྡད་མཁན་འོ་དེ་འདྲ་གི་ཅིག་ཆགས་བསྡད་ཡོད་རེད། དེ་འདྲའི་སྐབས་ལ་ཡ་མཚན་ལ་ཡ་བྱང་ཆུབ་སེམས་དཔའ་འཇམ་དཔལ་སྙིང་པོ་ཟེར་འོ་དེ་འདྲ་ཆགས་བསྡད་ཡོད་རེད། འོ་ད་དེ་མ་འོངས་པ་རེད། ད་རྗེ་ཙོང་ཁ་པ་ཆེན་པོ་དེ་དགོངས་པ་རྫོགས་ཡི་རྗེས་ལ་ཡ་རྗེ་བཙུན་བྱམས་པ་མགོན་པོའི་སྐུ་མདུན་ལ་ཡ་སྐྱེ་བ་བཞེས་ནས་ཨ་ནི་བྱང་ཆུབ་སེམས་དཔའ་འཇམ་དཔལ་སྙིང་པོ་ཟེར་བ་དེ་ཆགས་འགྲོ་གི་རེད་ཟེར་བ་དེ་འདྲའི་ལུང་བསྟན་གནང་ཡོད་རེད། ད་ལུང་བསྟན་གཉིས་པ་དེ་ལ་ཡ། དེ་ནས་རྗེ་ཙོང་ཁ་པ་ཆེན་པོའི་གི་དངོས་སློབ། རྟོགས་ལྡན་འཇམ་དཔལ་རྒྱ་མཚོ་ཟེར་གྱི། ད་རྟོགས་ལྡན་འཇམ་དཔལ་རྒྱ་མཚོ་ཟེར་བ་དེ་ཧ་ཅང་གི་རྟོགས་པ་མཐོན་པོ། ཡང་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཞལ་གཟིགས་བསྡད་མཁན་འོ་དེ་འདྲ་ཅིག་ཡོད། ཞལ་གཟིགས་ལུང་བསྟན་གནང་བསྡད་མཁན་ཅིག་ཡོད། ལུང་བསྟན་ཐོབ་བསྡད་མཁན་ཅིག་འོ་ད་དེའི་བརྒྱུད་ནས་ལུང་ག་འདྲ་བསྟན་ཡོད་རེད་ཟེར་ན། སྙིང་སྟོབས་ཕུལ་དུ་བྱུང་བའི་སེམས་དཔའ་ཆེན་པོ་འདི་ཉིད་ནི་ཟེར། ད་དེ་འདྲ་ཅིག་ཚིག་མང་པོ་ཡོད་རེད། སངས་རྒྱས་ཀྱི་ཞིང་དཔག་ཏུ་མེད་པ་འདུས་པའི་བྱང་ཤར་མཚམས་སུ་ངོ་མཚར་རྨད་དུ་བྱུང་བའི་བཀོད་པ་སྣ་ཚོགས་པས་མཛེས་ཞིང་དུ་དེ་བཞིན་གཤེགས་པ་སེང་གེའི་ང་རོ་ཞེས་བྱ་བར་འཚང་རྒྱའོ། ད་རྗེ་ཙོང་ཁ་པ་ཆེན་པོ་དེ་ནི་ང་རང་ཚོ་བྱང་ཤར་གྱི་མཚམས་ལ་ཡ། ཨ་ནི་ངོ་མཚར་རྨད་དུ་བྱུང་བའི་བཀོད་པ་སྣ་ཚོགས་པས་མཛེས་པ་ཟེར་འཇིག་རྟེན་གྱི་ཁམས་དེ་ལ་ཡ། དེ་བཞིན་གཤེགས་པ་སེང་གེའི་ང་རོ་ཟེར་བ་དེའི་གི་སྐུ་ཟེར་ན་འདྲ། སངས་རྒྱས་འགྲོ་གི་རེད་ཟེར། མཚན་ལ་ཡ་དེ་བཞིན་གཤེགས་པ་སེང་གེའི་ང་རོ་ཟེར། དེ་འདྲ་ཅིག་གི་སངས་རྒྱས་ཆགས་འགྲོ་གི་རེད་ཟེར་བ་ལུང་བསྟན་གནང་ཡོད་རེད། ད་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ལུང་བསྟན་གསུམ་པ་དེ་ག་རེ་རེད་ཟེར་ན། ད་ལུང་བསྟན་བསམ་ཡི་མེ་ལོང་ཟེར་དེ་ལུང་བསྟན་ག་འདྲ་བྱས་ཟེར་ན། ད་ད་ལྟ་གོང་ལ་ཡ་སྟོན་པ་བཅོམ་ལྡན་འདས་ཀྱི་ལུང་བསྟན་གནང་བ་དང་གཅིག་པ་འདྲ་པོ་རེད། ལུང་བསྟན། བྱ་རྒོད་ཕུང་པོའི་རི་ལ་ཡ་སྟོན་པ་སངས་རྒྱས་ལ་ཡ་ཀླུ་ཡི་རྒྱལ་པོ་མ་དྲོས་པས་དུང་ཕུལ་བ། རེ་ཞིག་ཆོས་དུང་དུ་མཛད། དེ་རྗེས་སྟོན་པ་འཁོར་དང་བཅས་པ་མཁའ་སྤྱོད་དུ་ཕེབས་དུས། ཨ་ནི་ད་ལྟའི་སློབ་མ་དགེ་སློང་པདྨའི་ངད་ལྡན་དེ་ཨ་ནི་བོད་དུ། སློབ་མ་དགེ་སློང་པདྨའི་ངད་ལྡན་ཟེར་བ་དེ་བདག་ཅག་གི་སྟོན་པའི་གི་སློབ་མ། རྗེ་ཙོང་ཁ་པ་ཆེན་པོའི་གི་སྐུ་ཡི་སྐྱེ་བ་རེད། སྐྱེ་བ་སྔ་མ། དགེ་སློང་པདྨའི་ངད་ལྡན་དེ་མ་འོངས་པ་བོད་གདོང་དམར་ཅན་གྱི་ཡུལ་དུ་བློ་བཟང་གྲགས་པ་ཞེས་བྱ་བའི་དགེ་སློང་དུ་གྱུར་ནས། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་དང་། མདོ་སྔགས་ཟུང་དུ་འབྲེལ་བའི་བསྟན་པ་རྒྱས་པར་བྱེད་འོང་ཟེར་བ་ད་དེ་འདྲ་ཅིག་བཀའ་སྩལ་ནས་ནི་ཀུན་དགའ་བོ་ལ་ཡང་བཀའ་སྩལ་ནས། འོ་དེ་ནི་དུང་དཀར་དེ་ནི་འབྲོག་རི་བོ་ཆེ་ལ་ཡང་གཏད་པ། འོ་དེ་འདྲའི་འོ་ལུང་བསྟན་གནང་ཡོད་རེད། འོ་དེ་ཅི། ད་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ལུང་བསྟན་བཞི་པ་དེ་ག་རེ་ཟེར་ན། མཁས་གྲུབ་ཐམས་ཅད་མཁྱེན་པ་གི་སྐུ་ཡི་སྐྱེ་བ་སྔ་མ། རྒྱ་གར་གྱི་པཎྜི་ཏ་རིག་པའི་ཁུ་བྱུག་ཆེ་བ་གི་སྐྱེ་བ་བཞེས་པའི་སྐབས་སུ། དེ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱིས་ཡང་ལུང་བསྟན་གནང་ཡོད་རེད། མཐའ་འཁོབ་ཀྱི་སེམས་ཅན་རྨོངས་པ་བླང་དོར་གྱི་གནས་མི་ཤེས་པ་ཚོ་སྙིང་རེ་རྗེ། འཁོར་བར་འཁྱམས་པ་མ་རིག་པས་ལན་པའི་ལམ་ལོག་པར་སོང་བ་ཡིན། ཁོ་བོས་བལྟས་ན་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ལ་འགོད་པའི་སླད་བློ་དམན་པའི་བསམ་པ་དང་བསྟུན་ནས་དགེ་སློང་གི་ཚུལ་དུ་འོང་གི། ཁྱོད་ཀྱང་ང་ཡི་གདུལ་བྱ་ཡིན་པས་དེ་འོང་བར་གྱིས་ཤིག་ཟེར་གསུངས་པ་རེད། རིག་པའི་ཁུ་བྱུག་ཆེ་བ་ལ་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱིས་ང་མ་འོངས་པ་ལ་ཡང་བོད་གངས་ཅན་ནང་ཨ་ནི་དགེ་སློང་གི་རྣམ་པ་བྱས་ནས་ཡོང་གི་ཡིན། ཨ་ནི་རིག་པའི་ཁུ་བྱུག་ཆེ་བ་ཁྱོད་རང་ཀྱང་ང་གི་གདུལ་བྱ་ཡིན་ཙང་། ཨ་ནི་ང་ཡི་འཁོར་ལ་ཤོག་ཟེར་གསུངས་པ་རེད། དེ་ནས་རྗེ་བཙུན་འཇམ་པའི་དབྱངས་ཀྱི་ལུང་བསྟན་ལྔ་པ་དེ་ག་རེ་རེད་ཟེར་ན། རྟོགས་ལྡན་འཇམ་དཔལ་རྒྱ་མཚོ་ལ་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱིས། སྔོན་བསྐལ་པ་དཔག་ཏུ་མེད་པའི་སྔ་རོལ་ལ་ཡང་དེ་བཞིན་གཤེགས་པ་དབང་པོའི་ཏོག་ཟེར་ཅིག་འཇིག་རྟེན་ཁམས་ལ་བྱུང་མྱོང་ཡོད་རེད། དེའི་སྟོན་པ་དེ་བཞིན་གཤེགས་པ་དབང་པོའི་ཏོག་ཟེར་བ་སངས་རྒྱས་དེ་ལ་ཡང་འཁོར་བ་ནི་ཧ་ཅང་གི་མང་པོ་ཡོད་པ། ཨ་ནི་ཐེག་པ་ཆེན་པོའི་གི་ཆོས་དང་ལྷག་པར་དུ་གསང་སྔགས་རྡོ་རྗེ་ཐེག་པའི་གི་ཆོས་ཀྱི་འཁོར་ལོ་བསྐོར་བའི་སྐབས་སུ། རྗེ་ཙོང་ཁ་པ་ཆེན་པོ་དེ་ནི་རྗེ་བཙུན་འཇམ་པའི་དབྱངས་ཀྱི་སྲས་ཀྱི་ཐུ་བོ་རེད། འོ་ད་དེ་འདྲ་གསུངས་པ་རེད། འོ་ད་དེ་འདྲ་ཡི་གི་རྗེ་བདག་ཉིད་ཆེན་པོ་དེ། དེ་བཞིན་གཤེགས་པ་དབང་པོའི་ཏོག་གི་སློབ་མ་ནང་ལ་ཡང་ག་རེ་ཆགས་བསྡད་ཡོད་ཟེར་ན་བྱང་ཆུབ་སེམས་དཔའ་འོ་ཅིག་ཆགས་བསྡད་ཡོད་རེད། བྱང་ཆུབ་སེམས་དཔའ་དེ་ནི་སྙིང་སྟོབས་ཡ་ཆེན་པོ་ཡ་བཤད་ནས། སངས་རྒྱས་བཅོམ་ལྡན་འདས་ད་ལྟ་གི་དེ་བཞིན་གཤེགས་པ་དབང་པོའི་ཏོག་ཟེར་འོ་དེ་ཡི་གི་འཁོར་གྱི་དབུས་ནས་ཡར་ལངས་ནས་སློབ་མ་མང་པོ་ཡོད་ས་ནང་དཀྱིལ་འཁོར་ནས་ཡར་ལངས་ནས། ངས་དེ་རིང་ནས་བཟུང་སྟེ་ལུས་དང་སྲོག་ལ་ཡང་མི་ལྟ་བར་བྱས་ནས། སངས་རྒྱས་ཀྱི་ཞིང་གྲངས་མེད་པ་ལ་ཡང་ཟབ་མོ་དབུ་མའི་ལམ་དང་འབྲེལ་བའི་གསང་སྔགས་རྡོ་རྗེ་ཐེག་པའི་གི་ལམ་བཟང་པོ་དེ་ནི་རྒྱས་པ་བྱེད་ཀྱི་ཡིན་ཟེར། འོ་ད་ཁས་ལེན་དམ་བཅའ་གནང་བ་རེད། ཁས་ལེན་དམ་བཅའ་གནང་ཡོང་དུས། དེ་ནས་དེ་བཞིན་གཤེགས་པ་དབང་པོའི་ཏོག་དེ་ཧ་ཅང་གི་ཐུགས་མཉེས་པའི་ཐོག་ནས། ཨ་ནི་ཁྱོད་ཞེ་པོ་ཡག་པོ་རེད། ནི་མ་འོངས་པ་ལ་ཡང་ངོ་མཚར་རྨད་དུ་བྱུང་བའི་ཞིང་དུ་དེ་བཞིན་གཤེགས་པ་སེང་གེ་ང་རོ་ཟེར་བ་དེ་གི་སངས་རྒྱས་འགྲོ་གི་རེད་ཟེར་ལུང་བསྟན་གནང་ཡོད་རེད། དེ་འདྲ་སོང་ཙང་ད་རྗེ་ཙོང་ཁ་པ་ཆེན་པོས་ད་བསྐལ་པ་ཧ་ཅང་གི་མང་པོ་དཔག་ཏུ་མེད་པའི་སྔ་རོལ་ལ་དེ་བཞིན་གཤེགས་པ་དབང་པོའི་ཏོག་གི་ཞལ་སྔ་ལས་ཨ་ནི་གསང་སྔགས་ཀྱི་བསྟན་པ་དང་ཟབ་མོ་དབུ་མའི་གི་ལྟ་བ་དེ་རྒྱས་པ་མཛད་ཀྱི་ཡིན། འོ་ད་དེ་འདྲའི་ཁས་ལེན་དམ་བཅའ་གནང་ཡོད་ཅེས། ཨ་ནི་སངས་རྒྱས་དེ་ཐུགས་མཉེས་ནས་ཨ་ནི་མ་འོངས་པ་ལ་ཁྱོད་རང་ཨ་ནི་སངས་རྒྱས་ཀྱི་རེད་ཟེར། འོ་ད་ཐུགས་མཉེས་པའི་ཐོག་ནས་ལུང་བསྟན་གནང་བ་འོ་དེ་འདྲ་རེད། དེ་ནས་ནི་རྗེ་བཙུན་ཙོང་ཁ་པ་ཆེན་པོ་དེ་རྗེ་བཙུན་འཇམ་པའི་དབྱངས་ཀྱི་ལུང་བསྟན་དྲུག་པ་དེ་ག་རེ་ཟེར་ན། ལུང་བསྟན་དྲུག་པ་དེ་ལ་ཡང་བླ་མ་དབུ་མ་པ་ལ་ཡང་རྗེ་བཙུན་འཇམ་པའི་དབྱངས་ཀྱི་ལུང་བསྟན་ཅིག་ཡོད་རེད། ད་དེ་ག་འདྲ་རེད་ཟེར་ན། རྗེ་ཙོང་ཁ་པ་ཆེན་པོ་འདི་སྟོན་པའི་དྲུང་དུ་འཇིགས་ནས་ད་ལྟ་ཡན་ལ་སྐུ་ཞག་17་སོང་བ་ལས། ད་བདག་ཅག་གི་སྟོན་པའི་སྐབས་སུ། ད་ཤེལ་དཀར་གྱི་ཕྲེང་བ་ཕུལ་བའི་གི་ནི་དགེ་སློང་ཅིག་འདུག་དགེ་སློང་དེ་ནས་མར་བཟུང་སྟེ་ད་རྗེ་ཙོང་ཁ་པ་ཆེན་པོའི་གི་བར་དུ་སྐྱེ་བ་17་འགྲོ་ཚར་རེད། སྐྱེ་བ་17་ནང་ལ་ཡང་རྒྱ་གར་ཡུལ་དུ་ནི་པཎྜི་ཏ་ཆེན་པོ་གསུམ་གྱི་སྐྱེ་བ་བཞེས། ཡང་ཆུང་བ་གཉིས་ལྔ་རེད་སོང་། ཨ་ནི་བོད་གངས་ཅན་འདི་ལ་ཡང་ནི་རྗེ་ཙོང་ཁ་པ་ཆེན་པོ་མ་གཏོགས་པའི་དགེ་བའི་བཤེས་གཉེན་གྱི་སྐུ་ཡི་སྐྱེ་བ་གསུམ་བླངས་པ་ལ་ཟེར། གཅིག་ནི་མཁས་པ་ཆེན་པོ་གཅིག་གཉིས་དེ་ཞེ་དྲག་མཁས་པ་མེད་པ་རྣམས་ཡིན། བསྟན་པ་ལ་ཡང་ཕན་ཤིན་ཏུ་ཆེ་བ་གཅིག་འཁྲུངས་ཡོད་རེད། ནི་ལྷ་ཡི་སྐྱེ་བ་གཅིག་བཞེས་ཡོད་རེད། ནི་གཞན་དག་དེ་ཚོ་ནི་མི་ཕལ་པ་འདྲ་པོ་ཅིག་ཧ་ཅང་གི་མཛད་འཕྲིན་ཧ་ཅང་གི་རྒྱས་པ་མ་ཡིན་པ་འདྲ་པོ་འོ་དེ་འདྲ་གི་སྐྱེ་བ་བླངས་ཡོད་རེད་གསུངས་པ་རེད། འོ་དེ་འདྲ་སོང་ཙང་ད་རྗེ་ཙོང་ཁ་པ་ཆེན་པོ་རྗེ་བཙུན་འཇམ་པའི་དབྱངས་ཀྱིས་དེ་ནས་ལུང་བསྟན་ཁག་དྲུག་གནང་ཡོད་པ་ད་དེ་ཞུ་ཚར་བྱས། དེ་ནས་ནི་དཔལ་ཕྱག་ན་རྡོ་རྗེ་གིས་ད་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་གནང་པ་དེ་ལ་ཡང་ལུང་བསྟན་མི་འདྲ་བ་ཁག་དྲུག་ཡོད་རེད། ད་དཔལ་ཕྱག་ན་རྡོ་རྗེ་གིས་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་དྲུག་གནང་ཡོད་པ་དེ་ག་འདྲ་རེད་ཟེར་ན། གསང་བདག་ཕྱག་ན་རྡོ་རྗེ་ཟེར་ན་འདྲ། དཔལ་ཕྱག་ན་རྡོ་རྗེ། གྲུབ་ཆེན་ཕྱག་ན། གྲུབ་ཆེན་ནམ་མཁའ་རྒྱལ་མཚན་ལ་ཡ། གསང་འཛིན་ལས་ཀྱི་རྡོ་རྗེ་ལ། སྔོན་ནས་ཉེ་བར་འབྲེལ་བ་ཡི། བློ་བཟང་གྲགས་པ་འདི་ཉིད་ནི། སངས་རྒྱས་ཀུན་གྱི་སྤྲུལ་པ་སྟེ། དཔལ་ཆེན་སྤྱང་ཀུའི་ལུས་བཟུང་ནས། མདོ་དང་སྔགས་ཀྱི་དོན་བཤད་ཅིང་། ངེས་པ་ཁོ་ནར་འཚང་རྒྱའོ། རྒྱ་གར་རྒྱ་ནག་བལ་པོ་དང་། དབུས་གཙང་མདོ་ཁམས་ཡུལ་ཕྱོགས་སུ། སྐྱེ་བ་བཟུང་ཞིང་འགྲོ་ཀུན་རྣམས། ཐར་པའི་ལམ་དུ་ཁྲིད་པར་མཛད། འཇམ་པའི་དབྱངས་ནི་ལྷག་པའི་ལྷ། དབྱངས་ཅན་མ་ནི་ལེགས་སྦྱར་ཏེ། ངེས་པ་ཁོ་ནར་བྱང་ཆུབ་བོ། འཕགས་པའི་སློབ་མ་བསྡུ་བར་བྱེད་ཟེར་གསུངས་པ་རེད། ད་སྤྱིར་བཏང་རྗེ་ཙོང་ཁ་པ་ཆེན་པོའི་གི་རྩ་བའི་བླ་མ་ལྷོ་བྲག་གྲུབ་ཆེན་ལས་ཀྱི་རྡོ་རྗེ་ཟེར་ན་འདྲ། ལྷོ་བྲག་གྲུབ་ཆེན་ཕྱག་རྡོར་བ་ཟེར་ན་འདྲ། འོ་ད་ཁོང་ཡང་ཕྱག་ན་རྡོ་རྗེ་བསྒྲུབས་ནས་ཕྱག་ན་རྡོ་རྗེ་གི་གྲུབ་ཆེན་ཆགས་འདུག་ད་ཁོང་གི་ད་བརྒྱུད་པ་དེ་ཡང་གྲུབ་ཆེན་མང་པོ་ཞེ་པོ་ཅིག་ཕེབས་མྱོང་མཁན་རེད་འདུག་ད་ཁོང་གི་ཡང་རྣམ་ཐར་ཡོད་རེད། ངས་སྔོན་མ་ཁོང་གི་རྣམ་ཐར་དེབ་ཅིག་ཀློག་མྱོང་། ཁོང་གི་མི་རྒྱུད་འདྲ་ཡང་མི་ཐོག་གོང་མ་གོང་མ་གོང་མ་ནས་མར་གྲུབ་ཆེན་རྐྱང་པ་དེ་འདྲ་མར་ཕེབས་ཡོང་རྒྱུ། འོ་དེ་འདྲ་སྔ་འགྱུར་རྙིང་མའི་གི་འོ་ད་སྐྱེས་བུ་དམ་པ་ཅིག་རེད་འདུག་གྲུབ་ཆེན་ཕྱག་རྡོར་བ་ཟེར། འོ་ད་ང་རང་ཚོ་དེང་སང་ལྷོ་བྲག་སྙན་བརྒྱུད་ཟེར་དེ་འདྲ་གི་པོ་ཏི་ཆེན་པོ་ཅིག་ཡོད་རེད། ད་དེ་ཚོ་འོ་ད་ཀླུ་དང་ས་བདག་དེ་ཚོ་གི་གནོད་པ་དེ་ཚོ་ལ་ཡ་ཧ་ཅང་གི་ཕན་པོ་ཡོད་པ། འོ་དེ་འདྲའི་ལྷོ་བྲག་སྙན་བརྒྱུད་ཟེར་པོ་ཏི་ཆེན་པོ་ཅིག་ཀློག་འདུག་འོ་དེ་ནི་ང་རང་ཚོ་དུས་རྒྱུན་དྲག་པོ་སུམ་སྒྲིལ་ཟེར་དབང་ཞུ་བ་དེ་ཡང་གྲུབ་ཆེན་ཕྱག་རྡོར་བ་ལ་ཡ་ཕྱག་ན་རྡོ་རྗེ་གིས་དངོས་སུ་མར་གདམས་ངག་དེ་མར་གནང་ཡོང་རྒྱུ། འོ་དེ་གི་བརྒྱུད་པ་ཆགས་འདུག་རེད། དེ་འདྲ་སོང་ཙང་གྲུབ་ཆེན་ཕྱག་རྡོར་བ་ལ་ཡ་དཔལ་ཕྱག་ན་རྡོ་རྗེ་གིས་ག་དུས་ཡིན་ན་ཡང་ཞལ་གཟིགས་ལུང་བསྟན་གནང་ཡོད་རེད། དེ་འདྲའི་གི་སྐབས་དེ་ནི་གྲུབ་ཆེན་ལས་ཀྱི་རྡོ་རྗེ་ཟེར་ན་འདྲ། གྲུབ་ཆེན་ཕྱག་རྡོར་བ་ཟེར་ན་འདྲ། ལྷོ་བྲག་ནམ་མཁའ་རྗེ་བཙུན་ཟེར་ན་འདྲ། ཁོང་གིས་ནི་དཔལ་ཕྱག་ན་རྡོ་རྗེ་ལ་ཡ་ལུང་བསྟན་ཞུ་ཡོང་དུས་ནི་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་གནང་འདུག་ད་ལུང་བསྟན་འདི་ལ་ཡ་དོན་དག་སྙིང་པོ་འདྲ་དེ། བློ་བཟང་གྲགས་པ་འདི་སངས་རྒྱས་ཀྱི་སྤྲུལ་པ་རེད། པཎ་ཆེན་བྱམས་པ་གི་སྐུ་ལུས་སྐྱེ་བ་བཟུང་ནས་ནི་མདོ་དང་སྔགས་ཀྱི་ཡ་དོན་བཤད་ཀྱི་རེད། ནི་རྒྱ་གར་རྒྱ་ནག་བལ་པོ་དབུས་གཙང་ཐམས་ཅད་ལ་ཡ་སྐྱེ་བ་མང་པོ་ཅིག་སྤྲུལ་པ་མང་པོ་སྤྲུལ། སྐྱེ་བ་མང་པོ་བཟུང་ནས་འགྲོ་བ་གི་དོན་མཛད་ཀྱི་རེད། ཡང་ཁོང་གི་ལྷག་པའི་ལྷ་ནི་འཇམ་པའི་དབྱངས་རེད། འཇམ་པའི་དབྱངས་ནི་ལྷག་པའི་ལྷ། ལྷ་མོ་དབྱངས་ཅན་མ་ནི་ལས་ཀྱི་ཕྱག་རྒྱ་མ་རེད། འོ་དེ་གསུངས་ཡོད། ཡང་རྗེ་བཙུན་དཔལ་ཕྱག་ན་རྡོ་རྗེ་གིས་གྲུབ་ཆེན་ལས་ཀྱི་རྡོ་རྗེ་ལ་ཡང་ལུང་བསྟན་གཉིས་པ་དེ་ག་རེ་རེད་ཟེར་ན། བློ་བཟང་གྲགས་པ་འགྲན་ཟླ་ཀུན་དང་བྲལ། ཤཱཀྱའི་རྒྱལ་པོའི་དྲུང་དུ་སེམས་མཆོག་བཤད། ཞིང་འདིར་མདོ་དང་སྔགས་ཀྱི་གཞུང་ལུགས་སྤེལ། འདི་ནས་འཕོས་ཏེ་དགའ་ལྡན་གནས་སུ་འགྲོ། འཇམ་པའི་སྙིང་པོ་བྱམས་པའི་སྲས་མཆོག་སྣོད་དུ་འཚང་རྒྱ་དེ་ཡིས་ཤེས་པར་འགྱུར་རོ་ཟེར་གསུངས་པ་རེད། འོ་ད་དེ་ད་འགྲེལ་བཤད་རྒྱག་མི་དགོས། ད་གསལ་པོ་གསལ་རྐྱང་འདྲ་པོ་འདུག་རྗེ་ཙོང་ཁ་པ་ཆེན་པོ་བློ་བཟང་གྲགས་པ་འདི་འགྲན་ཟླ་དང་བྲལ་བ་རེད། བདག་ཅག་གི་སྟོན་པའི་གི་དྲུང་དུ་ལ་ཡ་བྱང་ཆུབ་ཀྱི་སེམས་བཤད། ནི་བོད་གངས་ཅན་གྱི་ཞིང་ཁམས་འདི་ལ་ཡང་མདོ་སྔགས་ཀྱི་བསྟན་པ་རྒྱས་པ་བྱས། ནི་འདི་ནས་འཕོས་ནས་ནི་དགའ་ལྡན་རྗེ་བཙུན་བྱམས་པ་མགོན་པོའི་དྲུང་དུ་ཡང་ཕེབས་འགྲོ་གི་རེད། དེ་ལ་ཡང་མཚན་དེ་ལ་ཡང་འཇམ་པའི་སྙིང་པོ་ཟེར་བྱང་ཆུབ་སེམས་དཔའི་གི་སྐྱེ་བ་བཞེས། རྗེ་བཙུན་བྱམས་པ་མགོན་པོའི་གི་སྲས་ཀྱི་མཆོག་ཆགས། དེ་ནས་རིང་པོ་མི་ཐོགས་པར་འཚང་རྒྱ་འོ་དེ་འདྲ་རེད་ཆགས་འགྲོ་གི་རེད་ཟེར་ལུང་བསྟན་གནང་འདུག་དེ་ནས་དཔལ་ཕྱག་ན་རྡོ་རྗེ་གི་ལུང་བསྟན་གསུམ་པ་དེ་ག་རེ་རེད་ཟེར་ན་ཡང་། གྲུབ་ཆེན་ཕྱག་རྡོར་བ་ལ་ཡ། བློ་བཟང་གྲགས་པ་འགྲན་གྱི་དོ་ཟླ་མེད། སྐྱེ་བ་བརྒྱ་རུ་པཎ་ཆེན་བྱང་དུ་བླངས་གསུངས་པ་རེད། འོ་ད་དེ་གོ་བདེ་པོ་རེད་ཤག་འགྲེལ་པ་ཞུ་གི་མིན། ད་ཡང་དཔལ་ཕྱག་ན་རྡོ་རྗེ་གིས་ཡང་གྲུབ་ཆེན་ཕྱག་རྡོར་བ་ལ་ཡ། ད་ལུང་བསྟན་ག་འདྲ་གནང་རེད་ཟེར་ན། དང་པོ་གྲུབ་ཆེན་ལས་ཀྱི་རྡོ་རྗེ་གིས་ཕྱག་ན་རྡོ་རྗེ་ལ་ཡ། བློ་བཟང་གྲགས་པ་འདི་ཡི་རྒྱུད་ཚོད་གང་ལ། མཚམས་ནམ་བཅད། ཡི་དམ་གྱི་ལྷ་གང་གིས་རྗེས་སུ་བཟུང་། སྐྱེ་བ་སྔ་མ་གང་དུ་འཁྲུངས་ཟེར་དྲི་བ་དེ་ཡ་དྲིས་འདུག་ཡ་ཞུས་འདུག་དེ་ལ་ཡང་རྗེ་བཙུན་ཕྱག་ན་རྡོ་རྗེ་གིས་མར་ག་རེ་གསུངས་ཟེར་ན། བློ་བཟང་གྲགས་པ་འདི་ནི་ཚོགས་གཉིས་རྒྱ་ཆེར་བསགས་པའི་གང་ཟག་ཡིན་ཏེ། སྐྱེ་བ་བདུན་གྱི་བར་དུ་པཎྜི་ཏ་ཡི་ཚུལ་བཟུང་། སེམས་ཅན་མཐའ་ཡས་ཀྱི་དོན་བྱས། སྐྱེ་བ་འདི་ཡི་སྔ་མ་ཁ་ཆེ་ཁྲི་བརྟན་གྱི་ཡུལ་དུ་པཎྜི་ཏ་མ་ཏི་བྷྱདྲ་ཤྲཱི་ཞེས་བྱ་བ་འཁྲུངས་ཏེ། ཕུན་སུམ་ཚོགས་པའི་འཁོར་500་འདུས། སོ་སོའི་སྐྱེ་བོའི་སྣང་ངོ་ལ་ཡང་གཞུང་ལམ་ལ་གནས་པར་གྲགས། ཁོ་བོ་ལག་ན་རྡོ་རྗེས་ཀྱང་འདིའི་ཡོན་ཏན་དཔག་པར་མི་ནུས། ལྷག་པའི་ལྷ་ཕྱི་ནང་གི་ལྷ་མོས་རྗེས་སུ་བཟུང་ཞིང་། རིགས་གསུམ་མགོན་པོས་ཀྱང་རྗེས་སུ་བཟུང་སྟེ་ལྷག་པའི་ལྷ་ཡིན། ད་རིགས་གསུམ་མགོན་པོ་ཕྱག་ན་རྡོ་རྗེ་སྤྱན་རས་གཟིགས་རྗེ་བཙུན་འཇམ་དཔལ་དབྱངས་གསུམ་དེ་ནི་རྗེ་རིན་པོ་ཆེ་གི་ལྷག་པའི་ལྷ་རེད། མཚམས་ནམ་བཅད་ངས་མི་བསྟན། འཇམ་དབྱངས་དང་སྤྱན་རས་གཟིགས་གཉིས་ཀྱིས་ལུང་བསྟན་པར་འགྱུར་རོ། ག་དུས་ག་དུས་སངས་རྒྱས་ཟེར་ངས་ལུང་བསྟན་གྱི་མིན་ཟེར། འཇམ་པའི་དབྱངས་དང་སྤྱན་རས་གཟིགས་ཀྱིས་ལུང་བསྟན་རྒྱག་གི་རེད་ཟེར་གསུངས་པ་རེད། དེ་ནས་དཔལ་ཕྱག་ན་རྡོ་རྗེ་གིས་ཡང་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་པའི་ལུང་བསྟན་ལྔ་པ་དེ་ག་རེ་ཟེར་ན། ཡང་གྲུབ་ཆེན་ཕྱག་རྡོར་བ་ལ་ཡང་། རྗེ་བཙུན་ཕྱག་ན་རྡོ་རྗེ། བློ་བཟང་གྲགས་པ་སྐྱེ་བ་རྟིང་མ་གར་སྐྱེ་ཞུས་པ། དགའ་ལྡན་དུ་བྱམས་པའི་དྲུང་དུ་བྱང་ཆུབ་སེམས་དཔའ་འཇམ་དཔལ་སྙིང་པོ་ཞེས་བྱ་བར་སྐྱེ། དེ་ནས་འཛམ་གླིང་གཞན་དུ་སེམས་ཅན་གྱི་དོན་ལ་དགོངས་ཏེ་ཆོས་རྒྱལ་གཅིག་ཏུ་སྐྱེ་བ་བཞེས་ནས་སེམས་ཅན་གྱི་དོན་དཔག་ཏུ་མེད་པ་འབྱུང་ངོ་། འོ་ད་དེ་འདྲའི་ཅིག་ལུང་བསྟན་གནང་འདུག་ལུང་བསྟན་ལྔ་པ་དེ་རེད། ད་ལུང་བསྟན་དྲུག་པ་དེ་ལ་ཡང་། ཡང་གྲུབ་ཆེན་ཕྱག་རྡོར་བ་ལ་ཡང་ཕྱག་ན་རྡོ་རྗེ་དཔལ་ཕྱག་ན་རྡོ་རྗེ་གིས། ལུས་འདི་བོར་ཚེ་དགའ་ལྡན་དུ་བྱམས་པའི་དྲུང་དུ་མཆོད་གནས་འབྱུང་། འཇམ་དཔལ་སྙིང་པོ་ཞེས་བྱ་བ། སེམས་ཅན་ཀུན་ལ་བརྩེ་བ། དེ་ནི་ས་བཅུའི་མཐར་ཕྱིན་ཏོ་ཟེར། འོ་ད་དེ་འདྲའི་བྱས་ནས་ད་ལུང་བསྟན་གསལ་པོ་གསལ་རྐྱང་འོ་དེ་འདྲའི་ཁག་དྲུག་འོ་གནང་ཡོད་པ་འོ་དེ་འདྲ་རེད། འོ་དེ་རེད། དེ་ནས་ནི་དོན་ཚན་དྲུག་པ་དེ་ལ་ཡང་ཨ་ནི་མགོན་པོ་ཀླུ་སྒྲུབ་ཀྱིས་ནི། དེ་ནས་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་ཚུལ་ག་འདྲ་རེད་ཟེར་ན། ད་མཁས་གྲུབ་རྗེ་ཡི་སྐྱེ་བ་སྔ་མ། རྒྱ་གར་གྱི་པཎྜི་ཏ་རིག་པའི་ཁུ་བྱུག་ཆེ་ཡི་སྐྱེ་བ་བཞེས་པའི་སྐབས་སུ། དེ་མགོན་པོ་ཀླུ་སྒྲུབ་ཕེབས་ནས། ལྟ་བའི་གནད་དེ་ཚོ་ཟབ་མོ་དབུ་མའི་གི་ལྟ་བ་དེ་ཚོ་མར་མགོན་པོ་ཀླུ་སྒྲུབ་ཀྱིས་མར་གནང་ནས། ད་དངོས་འཛིན་ཟེར་ན་འདྲ་མཚན་འཛིན་གྱི་རྩ་བ་དྲུངས་ནས་ཕྱུང་བ་མཛད། དེའི་ཚེ་ནི་མགོན་པོ་ཀླུ་སྒྲུབ་ཀྱིས། ངས་རྒྱ་གར་ཡི་མཁས་གྲུབ་རྣམས་རྗེ་བཙུན་འཇམ་དཔལ་དབྱངས་ལ་བསྟན་པ་ཡིན། དེའི་རྒྱུ་མཚན་ཡང་གསུང་རབ་ཀྱི་བཀའ་ཡི་གནད་ཤིན་ཏུ་ཕྲ་བ་ཞིག་བྱུང་ན་རྗེ་བཙུན་ལ་གསོལ་བ་བཏབ་ནས་ཟབ་མོའི་དོན་ལ་དཔྱད་པ་ཡིན། ཁྱོད་ཀྱིས་ཀྱང་རྗེ་བཙུན་ལ་བསྟན་པར་ཞུ་ཞིང་། ཡང་ལྷག་པའི་ལྷ་རྣམས་ཀྱི་མཆོག་ཏུ་གྱུར་པ་ནི་རྗེ་བཙུན་འཇམ་དབྱངས་ཡིན་ལ། བདག་གིས་ཀྱང་རྗེ་བཙུན་ལ་བརྟེན་ནས་རྟེན་འབྱུང་གི་དོན་ཕྱིན་ཅི་མ་ལོག་པར་རྟོགས་སོ། བདག་ཀྱང་མ་འོངས་པའི་དུས་སུ་ཁ་བ་ཅན་དུ་འགྲོ་དོན་བྱེད་པར་སྨོན་ལ། ཁྱོད་ཀྱང་དེའི་དུས་སུ་བདག་གི་འཁོར་གྱི་ཐོག་མ་གདུལ་བྱ་རྣམས་ཀྱི་མཆོག་ཏུ་འགྱུར་རོ། འོ་དེ་གསུངས་ཡོད་རེད། དེ་འདྲའི་མགོན་པོ་ཀླུ་སྒྲུབ་ཀྱིས་རིག་པའི་ཁུ་བྱུག་ཆེ་བ་དེ་གསུངས་ཡོང་དུས། ད་རྗེ་ཙོང་ཁ་པ་ཆེན་པོ་དེ་ད་མགོན་པོ་ཀླུ་སྒྲུབ་ཁོ་རང་གི་སྐྱེ་བ་ཡིན་པ་ད་ལུང་བསྟན་གྱི་ཐོག་ནས་གསལ་པོ་གྲུབ་ཀྱི་འདུག་བདག་ཀྱང་མ་འོངས་པའི་དུས་སུ་ཁ་བ་ཅན་དུ་འགྲོ་དོན་བྱེད་པར་སྨོན་ལ། ཁྱོད་ཀྱང་དེའི་དུས་སུ་བདག་གི་འཁོར་གྱི་ཐོག་མ་གདུལ་བྱ་རྣམས་ཀྱི་མཆོག་ཏུ་འགྱུར་རོ་ཟེར་ལུང་བསྟན་གནང་འདུག་འོ་ད་མགོན་པོ་ཀླུ་སྒྲུབ་ཀྱིས་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་པའི་ད་ཚན་པ་འདྲ་པོ་དེ་དེ་རེད། དེ་ནས་དོན་ཚན་བདུན་པ་དེ་ལ་ཡང་། ད་དཔལ་ལྡན་ཐལ་འགྱུར་ཡི་ཤིང་རྟའི་སྲོལ་འབྱེད་ཆེན་པོ་དཔལ་ལྡན་ཟླ་བ་གྲགས་པས་ཀྱིས་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་པ་དེ་ལ་ཡང་ལུང་བསྟན་ཁག་གཉིས་ཡོད་རེད། ད་ལུང་བསྟན་དང་པོ་དེ། ད་ཡང་མཁས་གྲུབ་རྗེ་གི་སྐུ་ཡི་སྐྱེ་བ་སྔ་མ། རྒྱ་གར་གྱི་པཎྜི་ཏ་རིག་པའི་ཁུ་བྱུག་ཆེ་ཡི་གི་སྐྱེ་བ་བཞེས་པའི་སྐབས་སུ། འོ་དེ་ནས་རྗེ་བཙུན་དཔལ་ལྡན་ཟླ་བ་གྲགས་པས་ག་རེ་གསུངས་པ་རེད་ཟེར་ན། རྗེ་བཙུན་ཙོང་ཁ་པ་འཇམ་དབྱངས་དགེ་སློང་གི་ཚུལ་དུ་མཐའ་འཁོབ་ཏུ་བསམ་བཞིན་དུ་སྐྱེ་བ་བཞེས་པར་འདུག་པས། ཁྱོད་ཀྱང་དེ་སྐྱེ་བ་ལོངས་ལ་དེ་ཡི་བཀའ་སྒྲུབ་པ་དང་བསྟན་པ་རྒྱས་པར་གྱིས་ཤིག་གསུངས་པ་རེད། དེ་ནས་ཡང་ལུང་བསྟན་གཉིས་པ་དེ་ག་རེ་རེད་ཟེར་ན། ད་རྗེ་དཔལ་ལྡན་ཟླ་བ་གྲགས་པས་མཛད་པའི་དབུ་མ་འཇུག་པ་ལ་ཡང་། བློ་བཟང་ཉི་མས་མུན་པ་སྟུག་པོ་རྣམ་པར་སེལ་བར་བྱེད་ཟེར་དེ་རེད། འོ་ད་དེ་ནི་རྗེ་ཙོང་ཁ་པ་ཆེན་པོའི་གི་ལུང་བསྟན་རེད་ཟེར་མཁས་པ་ཁ་ཤས་ཀྱིས་གསུངས་ཡོད་རེད། ཡང་མཁས་པ་འགའ་ཤས་ཀྱིས་དེ་རྗེ་རིན་པོ་ཆེའི་ལུང་བསྟན་མ་རེད་ཟེར་གསུང་མཁན་ཡོད་རེད། དབུ་མ་འཇུག་པ་ནང་གི་བློ་བཟང་ཉི་མས་མུན་པ་སྟུག་པོ་རྣམ་པར་སེལ་བར་བྱེད་ཟེར་དེ། ད་རྗེ་རིན་པོ་ཆེ་གི་ལུང་བསྟན་རེད་ཟེར་ན་དེ་ལ་སྐྱོན་ཟེར་ག་ག་ཡོད་མ་རེད། འོ་དེ་རེད། དེ་ནས་ནི་དོན་ཚན་བརྒྱད་པ་དེ་ལ་ཡང་། མགོན་པོ་ཀླུ་སྒྲུབ་ཀྱི་གསེར་གྱི་ཐོག་སློབ་དཔོན་ཨཱརྱ་དེ་བ་དང་། དེ་བ་གི་ལུང་བསྟན། རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་གནང་ཚུལ་ག་རེ་རེད་ཟེར་ན། ཡང་མཁས་གྲུབ་ཐམས་ཅད་མཁྱེན་པའི་གི་སྐུ་ཡི་སྐྱེ་བ་སྔ་མ། པཎྜི་ཏ་རིག་པའི་ཁུ་བྱུག་ཆེ་བ་ལ་ཡང་། སློབ་དཔོན་འཕགས་པ་ལྷ་དང་སློབ་དཔོན་སངས་རྒྱས་བསྐྱངས། རྒྱལ་སྲས་ཆེན་པོ་ཞི་བ་ལྷ་གསུམ་གྱི་ཞལ་གཟིགས་བྱུང་ནས། ལུང་ག་རེ་བསྟན་ཡོད་ཟེར་ན། མཐའ་འཁོབ་ཏུ་རྗེ་བཙུན་ཙོང་ཁ་པ་འཇམ་དབྱངས་བྱོན་ནས་བསྟན་པ་རྒྱས་པར་ཡོད་པ་ཡིན། ཁྱོད་ཀྱང་དེ་ཡི་ཆེད་དུ་ཆེད་དུ་བྱ་ཡི་གདུལ་བྱ་ཡིན་པས། རྗེ་བཙུན་གྱི་ཞབས་རྡུལ་སྤྱི་བོར་ལོངས་ལ་བསྐྱེད་རྫོགས་ཉམས་སུ་ལོངས། སྒྲུབ་པ་སྙིང་པོ་གྱིས་ཤིག་ཟེར་གསུངས་པ་རེད། འོ་དེ་རེད། དེ་ནས་ནི་ད་དོན་ཚན་དགུ་པ་དེ་ལ་ཡང་། ད་གུ་རུ་རིན་པོ་ཆེ། ད་ད་ལྟ་ལུང་བསྟན་དེ་འཕགས་པ་ལྷ་དང་གཅིག་སློབ་དཔོན་སངས་རྒྱས་བསྐྱངས་དང་ནི་ཞི་བ་ལྷ་གསུམ་མཉམ་དུ་ འོ་ཞོན་ནས་ལུང་བསྟན་གནང་འདུག་བ། འོ་དེ་ཅིག་ད་དོན་ཚན་དགུ་པ་དེ་ལ་ཡ། ད་ང་ཚོ་བོད་གངས་ཅན་ལ་ཡ་བཀའ་དྲིན་ཧ་ཅང་གི་ཆེན་པོ། ཨོ་རྒྱན་རིན་པོ་ཆེ་ཟེར་ན་འདྲ། གུ་རུ་རིན་པོ་ཆེ། སློབ་དཔོན་པདྨ་འབྱུང་གནས། ཁོང་གིས་ཡ་ཨ་ནི་རྗེ་ཙོང་ཁ་པ་ཆེན་པོ་ལུང་བསྟན་ཐེངས་བདུན་གནང་ཡོད་རེད། ལུང་བསྟན་ཐེངས་བདུན། གུ་རུ་རིན་པོ་ཆེ་གིས་རྗེ་རིན་པོ་ཆེ་ལུང་བསྟན་ཐེངས་བདུན་གནང་ཡོད་རེད། ད་ལུང་བསྟན་དང་པོ་དེ་ག་རེ་རེད་ཟེར་ན།